འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་མར་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་གཅིག་དེ་ཅི་རེད་འདུག་ཟེར་བསམ་པ་དང་། ཨ་རི་དང་ཨི་ཟི་རལ། ཨི་རན་སོགས་ཀྱི་དམག་འཁྲུག་འགྲོ་བཞིན་པ་འདི་གའི་ཁྲོད་ནས། ལྷག་པར་དུ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་གྲོས་མོལ་འགྲོ་གི་ཡོད་པའི་གི་སྐད་ཆ་བཤད་ནས། དེ་ནས་ཨ་རི་ཀས་ཨི་རན་གྱི་ཐོག་ལ་ཉི་མ་5་ཙམ་རིང་ལ། ད་ཕལ་ཆེར་ཉི་མ་3་ཙམ་ལྷག་ཡོད་བསམ་ཞིག་དེ་ནང་ལོགས་ལ་དྲག་རྒོལ་མི་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་གི་ཐོག་ནས་ད་ལྟ་གི་ནུབ་ཨེ་ཤ་ཡ་མངའ་ཁུལ་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་འགོ་ཁྲིད་ཀྱིས་ཌོ་ནལ་ཊམ་ཕ་ལ་མུ་མཐུད་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་དགོས་རྒྱུ་རེ་སྐུལ་ཞུས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་25་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་ཟི་རལ་དང་ཨི་རན། ཨ་མི་རི་ཀ་སོ་སོ་གི་དམག་འཁྲུག་འདི་གི་ཁྲོད་ནས། ད་ད་ལྟ་ཡིན་ན་ཨི་ཟི་རལ་དང་ཨི་རན་གཉིས་དྲག་རྒོལ་ཧ་ཅང་གི་ཆེན་པོ་ཞིག་རེད་བྱེད་བཞིན་པ་མ་ཟད་པའི་གི་ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་མེད་ཚུལ་ལ་མ་ལྟོས་པ། ཨི་རན་གྱིས་ཨ་ནི་ཀྱི་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ། དཔེར་ན་སོ་ཏི་ཨ་ར་བི་ཡ་དང་། UAE་དང་། ཁུ་ཝེ་ཏ། བྷ་རེན་ལ་ཡ་ད་དེ་ཚོ་ནང་ལོགས་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། ཁ་སང་ཡིན་ན་ད་དམག་འཁྲུག་ནང་ལོགས་ནས་དྲག་རྒོལ་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་ད་གང་ལྟར་དེ་འདྲ་བྱས་ནི་ལས་རེད། དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་མཚམས་ནས་ཨ་ནི་སོ་ཏི་ཨ་ར་བི་ཡ་གི་འགོ་ཁྲིད་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་Crown Prince་ལོ་ཡ། འདི་ཁོ་རང་གི་མིང་ལ་འདི་ལབ་འདུག་བ། མོ་ཧ་མེད་བིན་ས་མན་ལོ་ནས། འོ་ཁོ་གིས་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ལ་ཨ་ནི་དམག་འཁྲུག་མཚམས་འཇོག་མི་བྱེད་པ། ད་ནི་སྐོར་རིང་ལ་མཚམས་འཇོག་བྱེད་རྒྱུ། ཁོ་གི་དྲག་རྒོལ་མི་བྱེད་རྒྱུ་ཟེར་ནས་བཤད་བསྡད་ལེ་མི་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་མུ་མཐུད་ནས་ཨ་ནི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་དགོས་རྒྱུ་དང་དམག་འཐབ་བྱེད་དགོས་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་རེ་སྐུལ་བྱས་ཡོད་པའི་གི་གནས་ཚུལ་ཐོན་ཏེ་ཆགས། ད་དེ་མཚོན་ས་གཙོ་བོ་དེ་འདྲ་ཡིན་ན། ཨ་ནི་གྲགས་ཆེ་བའི་གི་དམིགས་བསལ་གི་གསར་ཤོག་ནིའུ་ཡོག་དུས་བབ་ཟེར་ཡ་འདི་གི་ཐོག་ལ་ཐོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེ་གི་ཐོག་ལ་ཐོན་པ་ཙམ་གྱིས་འདི་ཡིན་གྱི་མིན་གྱི་ཡིན་ཤག་ཤག་ཟེར་རྒྱུ་དེ་ཁག་པོ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་པ། རྒྱུ་མཚན་དེ་སྔོན་མ་ཡིན་ན་བར་གྱི་དེ་འདྲ་ལ་རྒྱལ་བ་རིན་པོ་ཆེ་གིས་འཚེ་བ་དང་འབྲེལ་བའི་གི་ཐོག་ནས་བཀའ་སློབ་ཅིག་གསུངས་རེད་ཟེར། འདི་ནང་ལོགས་ནས་འཚེ་བ་ལ་གདོང་ལེན་བྱེད་ཡག་ཆེད་དུ་འཚེ་བ་བེད་སྤྱོད་གཏོང་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར་ཡག་གི་དེ་འདྲའི་གི་ལོག་པ་ཆེན་པོ་བྱས་བཞག་པའི་གི་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་རྩ་བ་ཉིད་ནས་གསུངས་མེད་པ། འཚེ་བ་གི་ཐོག་ལ་འཚེ་བ་གི་གདོང་ལེན་བྱེད་དགོས་ཟེར་རྩ་བ་ཉིད་ནས་གསུངས་མེད། རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་འཚེ་བ་ལ་གདོང་ལེན་བྱེད་རྒྱུ་དེ་ཞི་བདེ་དང་ཨ་ནི་ཆི་ཟེར་གི་རེད་གོ་ཅིག་འཚེ་བ་གི་ལྡོག་ཕྱོགས་ཡིན་པའི་གི་ལམ་ཁར་བརྒྱུད་ནས་ཨ་ནི་འདུལ་ཐབས་བྱེད་དགོས་རེད་མ་གཏོགས། འཚེ་བ་གི་འཚེ་བ་གི་ཐོག་ལ་གདོང་ལེན་བྱེད་པ་ཡིན་ན་དེ་རྩ་བ་ཉིད་ནས་མི་འགྲིག་ཚུལ་རྒྱལ་བ་རིན་པོ་ཆེ་གི་ཧ་ཅང་གི་དགོངས་གཞི་ཆེན་པོ་ཞིག་རེད་ནི་ལ་མི་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཨ་ནི་གསར་ཁང་འདི་གི་ཐོག་ལ་ཨ་ནི་ཅིག་དེ་འདྲའི་གི་བསམ་རྒྱུ་གི་ལོག་པ་ཞིག་བཞག་པའི་གི་དེ་འདྲའི་གི་ལོ་རྒྱུས་ཡོད་ཤེས་འདུག་བ། དེ་ཡིན་ཙང་པ་ད་རེས་ཀྱི་གནད་དོན་འདི་བཀོད་ཡ་དེ་འདི་གི་ཐོག་ལ་བཀོད་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དེ་དོན་ངོ་མ་བདེན་མི་བདེན་ཟེར་གྱི་དེ་ཤེས་ཤེས་ལེ་མ་རེད་དེ། ཡིན་པ་ཡིན་ནའི་གསར་འགྱུར་མང་པོ་ནང་ལ་འདི་ལ་གཞི་བཞག་ནས་ཨ་ནི་ཅིག་གསར་འགོད་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་སོ་ཏི་ཨ་ར་བི་ཡ་གིས་ད་མུ་མཐུད་ནས་ཨི་རན་གི་ཐོག་ལ་དོ་ཁུར་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་ཨ་ནི་ཁོ་རང་གིས་རེ་སྐུལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེའི་གི་ཐོག་ནས་ཤེས་ཐུབ་ཀྱི་ཅི་རེད་ཟེར་ན། ཨ་ནི་ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་གི་ཡིན་ན་རང་བཞིན་གྱི་ཅིག་དམག་འཁྲུག་དེ་མུ་མཐུད་ནས་རྒྱབ་རྒྱུ་དང་ཨི་རན་ཕམ་པ་རྒྱབ་རྒྱུ་དེ་ལ་ཅིག་འདོད་པ་ཆེན་པོ་ཡོད་པ་མ་ཟད་པའི་ད་ལྟའི་སྔོན་མ་ཁོ་རང་ཚོ་དམག་འཁྲུག་རྒྱབ་སྐབས་སུ་ནས་ཨ་ནི་ཅིག་ཁ་ཆེ་གི་ལུང་པ་གཅིག་པ་ཡིན་པ་ཡིན་ན་ཀྱང་རྒྱབ་སྐྱོར་རྩ་བ་ཉིད་ནས་ལོག་རོགས་མ་བྱས་པ་བྱས། དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་མ་ཟད། ཨ་ནི་ཕྱི་ནང་ལ་ཡོད་པའི་རྒྱལ་ཁབ་མང་པོ་གི་ཡིན་ན་ཨི་རན་དགྲ་ལྟ་བུ་འཛིན་བསྡད་པའི་གི་ད་ཁོ་རང་ཚོ་བར་ལོགས་ལ་འགལ་ཟླ་ཧ་ཅང་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་པ། ད་ད་ཚོ་རྒྱུ་མཚན་མང་པོ་འདྲ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་རེས་ཁོ་གིས་འདི་འདྲ་གི་དམག་འཁྲུག་དེ་མུ་མཐུད་ནས་རྒྱག་དགོས་རྒྱུ་ཟེར་ཡ་ཞུ་རེད་པ། དེ་རྒྱུ་མཚན་གཙོ་བོ་བཤད་རྒྱུ་དེ་ཅི་བཤད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་དང་ཨི་རན། ཨ་མི་རི་ཀ་གཉིས་ཀྱིས་ཨི་རན་གྱི་ཐོག་ལ་ད་དམག་འཁྲུག་བརྒྱབ་བསྡད་ཡ་འདི་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ནས་ཨ་ནི་དམག་འཁྲུག་འདི་ལ་ཧ་ཅང་གི་གོ་སྐབས་ཆེན་པོ་ཞིག་ཡོད་ཟེར་གི་རེད་པ། དེ་འདྲ་བཤད་བྱས་ད་དེ་ལོག་འདི་ཙམ་པ་ད་ལྟ་ཨི་རན་གྱི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་ཕ་ནང་ལས་དམིགས་བསལ་གྱི་འཕོ་འགྱུར་ཆེན་པོ་ཅིག་ཡོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་སྐོར་གྱི་རྒྱུ་མཚན་ཅིག་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ནས་གཉིས་པ་དེ་རྒྱུ་མཚན་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རྒྱུ་མཚན་གཉིས་པ་དེ་འདྲ་ཡིན་ན། ཨ་ནི་ད་ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་འདི་ཚོ་ནང་ལོགས་ལ་ཡིན་ན་ཨི་རན་གྱིས་ཧ་ལས་པ་གི་དྲག་རྒོལ་བྱས་ནས་དཀའ་ངལ་ཧ་ཅང་གི་ཆེན་པོ་འཕྲད་བསྡད་པ་མ་ཟད་པའི་གི་ཁོང་ཚོ་གི་ས་ཁུལ་མང་པོ་ལ་དྲག་རྒོལ་གཏོར་སྐྱོན་ཚབས་ཆེན་ཕོག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཅི་ཟེར་གི་རེད་གོ་ཅིག་ཁོ་གཉིས་ཀྱིས་མུ་མཐུད་ནས་དམག་འཁྲུག་རྒྱག་ནས་ཕམ་པ་མ་བརྒྱབ་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་རང་བཞིན་གྱིས་མུ་མཐུད་ནས་གྱོང་ཆེན་པོ་དང་ཉེན་ཁ་ཆེན་པོ་དོ་ཁུར་ཆེན་པོ་ཟེར་ཡ་གྱུར་པ་དེ་འདྲ་ཅིག་ཡོང་ནས་དུས་དེའི་གི་རྒྱུ་མཚན་ལས། ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད་གཞན་པ་གཅིག་དེ་གནད་དོན་འདྲ་ཡིན་ན་གཙོ་བོ་དེ་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཨི་རན་གཅིག་པོ་ཙམ་མ་ཡིན་པ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡོངས་རྫོགས་ལ་ད་འགྱུར་བ་ཧ་ཅང་ཆེན་པོ་གཏོང་ཡ་གི་དུས་ཚོད་འདྲ་ཡིན་ན་ད་ད་ལྟ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་མང་པོ་ཅིག་བཤད་སྲོལ་བྱས་པ་ཡིན་ན་ཕ་ནང་ཨ་ནི་ཅིག་ཨི་རན་གྱི་དབང་སྒྱུར་བྱེད་རྒྱུ་དང་ཨི་རན་གྱི་ཅིག་རྒྱལ་ཁབ་མང་པོ་ལ་ཅིག་ཐུབ་ཚོད་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་ལེ་མ་རེད། ད་དེ་བདེན་མིན་ཟེར་ཤེས་ལེ་མ་རེད་བ། ཡིན་པ་ཡིན་ནའི་ད་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་བཤད་རྒྱུ་དེ་ཨ་ནི་ཅིག་ཨི་རན་ནང་ལོགས་ལ་འགྱུར་བ་ཆེན་པོ་འདི་འདྲ་ཅིག་འགྲོ་ཡོད་ཡིན་དེའི་གི་རང་བཞིན་གྱི་ཨེ་ཤི་ཡ་གི་ད་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་འདི་ཚོ་ནང་ལོགས་ལ་ཧ་ལས་པ་གི་འགྱུར་བ་ཆེན་པོ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དགེ་མཚན་ཆེན་པོ་ཡོད་རྒྱུ་བཤད་ནས་མདོར་ན་རྒྱུ་མཚན་འདི་ཚོ་གསུམ་གི་ཐོག་ནས་ཨ་ནི་ཁོ་རང་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ལ་ད་མུ་མཐུད་ནས་ཨི་རན་གི་ཐོག་ལ་དམག་འཐབ་བྱེད་དགོས་ཀྱི་མཚམས་མི་བཞག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆི་ཟེར་གི་རེད་རེ་སྐུལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལ་ལྟ་འོང་དུས་ད་ལྟ་ཨ་ནི་ཅིག་ཨ་རི་གི་བཤད་བསྡད་འཇོག་དང་ཨི་རན་གི་བཤད་བསྡད་འཇོག་གཉིས་རྩ་བ་ཉིད་ནས་མི་མཐུན་པའི་གི་འགལ་ཟླ་སྐད་ཆ་ཆགས་མིན་ལ་མ་ལྟོས་པ་ཁོ་གཉིས་བར་རོ་གྲོས་མོལ་ཅིག་བྱེད་ནུས་ལེ་རེད་དེ། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ད་དམག་འཁྲུག་དེ་ཕ་ནིང་གི་མངའ་ཁུལ་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་དམག་འཁྲུག་རྒྱབ་ཡ་ལས་ཅིག་རྒྱབ་སྐྱོར་ཡོད་པ་གི་རྣམ་པ་ཅིག་རེད་མ་གཏོགས་པའི་གི་མཇུག་སྒྲིལ་ཡ་ལ་ད་ཅི་ཟེར་གི་རེད་ཅིག་འདོད་པ་མེད་པའི་གི་རྒྱབ་སྐྱོར་མེད་པའི་གི་རྣམ་པ་ཤུགས་ཆེན་པོ་ར་ཅིག་རང་བཞིན་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་དོན་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།